ཨུ་རུ་སུ་ལ་འཚམས་འདྲིར་འགྲོ་བཞིན་པའི་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དེ་རིང་རེས་གཟའ་ལྷག་པའི་ཉིན་ལ་ཨུ་རུ་སུ་ནང་དུ་སྐད་གྲགས་ཆེ་བའི་ཤར་ཕྱོགས་ཀྱི་མཁའ་དབྱིངས་འཕུར་གྲུ་ས་ཚིགས་སུ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་དང་ཐུག་འཕྲད་བྱུང་ཡོད་ཅིང་། ཕུ་ཏིན་གྱིས་ཁིམ་ཇོང་ཨུན་ལ། ངས་ཁྱེད་རང་ལ་ཐུག་པ་ཧ་ཅང་དགའ་པོ་བྱུང་ཞེས་ནས་ཕན་ཚུན་དུས་ཡུན་སྐར་ཆ་30་ཙམ་ལ་ལག་པ་འཐམ་རེས་བྱས་ཡོད་པ་མ་ཟད། ཁིམ་ཇོང་ཨུན་གྱིས་ཀྱང་ད་རེས་ཨུ་རུ་སུའི་ཁོ་ལ་སྣེ་ལེན་གཟབ་རྒྱས་བྱས་ཡོད་པ་ལ་ཐུགས་རྗེ་ཆེ་ཞུས་འདུག་ཨུ་རུ་སུས་བྱང་ཀོ་རི་ཡ་ལ་འཁོས་ཀ་བཟོ་རོགས་བྱ་རྒྱུ་ཡིན་མིན་གྱི་དོགས་གཞིའི་སྐོར་ལ་སྲིད་འཛིན་ཕུ་ཏིན་གྱིས་ལན་འདེབས་བྱས་གསལ། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ཁོ་རང་མེ་ཤུགས་འཕུར་མདེལ་ལ་དོ་སྣང་ཆེན་པོ་ཡོད་རེད་ལ། ནམ་རྒྱུན་ནས་བར་སྣང་མཁའ་དབྱིངས་སུ་མེ་ཤུགས་འཕུར་མདེལ་གཏང་རྒྱུ་ལ་ཚོད་ལྟ་བྱེད་བཞིན་ཡོད་རེད། དེ་ནི་དེ་རིང་ངེད་གཉིས་གནས་དེ་ལ་ཐུག་དགོས་པའི་རྒྱུ་མཚན་ཞིག་ཡིན་ཞེས་དང་། གཞན་ང་ཚོས་དཔལ་འབྱོར་མཉམ་ལས་དང་མི་ཆོས་རིང་ལུགས་ཀྱི་གནད་དོན། ས་ཁུལ་གྱི་ཛ་དྲག་གནས་སྟངས་ལ་སོགས་པ་གནད་དོན་མང་པོ་ཞིག་གི་ཐོག་ལ་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད་ཅེས་བརྗོད་འདུག་ད་རིང་ཁིམ་ཇོང་ཨུན་ཨུ་རུ་སུ་ལ་འཚམས་འདྲི་བྱེད་བཞིན་པའི་སྐབས་དེར། བྱང་ཀོ་རི་ཡ་ཡིས་རེས་གཟའ་ལྷག་པའི་ཉིན་ལ་ཤར་ཕྱོགས་རྒྱ་མཚོའི་ཕྱོགས་སུ་འཕུར་ཚད་ཐུང་བ་ཡིན་པའི་འཕུར་མདེལ་གཉིས་འཕེན་ཡོད་པ་རེད། ལྷོ་ཀོ་རི་ཡའི་དམག་ཕྱོགས་ནས་བརྗོད་དོན་ལ། འཕུར་མདེལ་དེ་གཉིས་ནི་ཕིང་ཡང་ཉེ་འཁྲིས་ནས་བཏང་བ་ཞིག་དང་། འཕུར་ཚད་ལ་སྤྱི་ལེ་650་ཙམ་འཕུར་འདུག་དེ་ནི་ཁིམ་ཇོང་ཨུན་རྒྱལ་ཁབ་གཞན་དུ་འཚམས་འདྲིར་འགྲོ་རིང་ལ་བྱང་ཀོ་རི་ཡ་ཡིས་འཕུར་མདེལ་དེ་རིགས་དེ་འཕེན་པ་ཐོག་མ་དེ་ཆགས་པ་རེད། ད་རིང་ཁོང་གཉིས་ཐུག་འཕྲད་མ་བྱས་གོང་ཙམ་ལ་ལྷོ་ཀོ་རི་ཡའི་དཔོན་རིགས་ཀྱིས་ཁོ་ཚོ་ཁིམ་ཇོང་ཨུན་དང་ཕུ་ཏིན་གཉིས་ཀྱི་བར་ལོ་4་རིང་གི་ཐུག་འཕྲད་གྲོས་མོལ་ཐོག་མ་དེ་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད་ཅེས་བརྗོད་འདུག་ཚོད་དཔག་བྱས་པ་ལྟར་ན། ཁིམ་ཇོང་ཨུན་དང་ཕུ་ཏིན་གཉིས་ཀྱིས་བྱང་ཀོ་རི་ཡ་ཡིས་ཨུ་རུ་སུ་ལ་གོ་མཚོན་སྔར་ལས་མང་བ་མཁོ་སྤྲོད་བྱས་ནས། ཡུ་ཁུ་རེན་དམག་འཁྲུག་དང་དམག་དོན་གྱི་བྱ་འགུལ་གཞན་པའི་ནང་དུ་བཀོལ་སྤྱོད་བྱེད་ཕྱོགས་སོགས་ཀྱི་སྐོར་ལ་བགྲོ་གླེང་བྱེད་སྲིད་པ་དང་། ཡང་ཁིམ་ཇོང་ཨུན་གྱིས་ཨུ་རུ་སུའི་ས་ནས་འཁོས་ཀ་དང་རྡུལ་ཕྲན་ནུས་ཤུགས་ཡོད་པའི་འཕྲུལ་རིག་ལག་རྩལ་སྔོན་ཐོན་གྱི་རྟེན་གཞིའི་ཟས་རིགས་མཁོ་སྤྲོད་ཡོང་ཐབས་བྱེད་སྲིད་པ་རེད་འདུག་ཨ་མི་རི་ཁ་དང་ལྷོ་ཀོ་རི་ཡ་རྒྱལ་ཁབ་གཉིས་ཀྱིས་ཁིམ་ཇོང་ཨུན་གྱིས་ཕུ་ཏིན་ལ་ཡུ་ཁུ་རེན་དམག་འཁྲུག་ནང་དུ་བཀོལ་སྤྱོད་བྱེད་སྲིད་པའི་གོ་མཚོན་བཤུག་སྤྲོད་བྱ་མི་ཆོག་པའི་སྐོར་ལ་བསྐྱར་དུ་ཉེན་བརྡ་བཏང་འདུག་ཁིམ་ཇོང་ཨུན་སྲིད་དབང་བཟུང་ནས་ལོ་12་རིང་ལ་2018་ལོ་དང་19་ལོར་རྒྱལ་དོན་འཚམས་འདྲི་ཐེངས་བདུན་འགྲོ་མྱོང་ཡོད་པ་དང་། དེ་སྔོན་2019་ལོའི་སྤྱི་ཟླ་4་པའི་ཚེས་25་ཉིན་ལ་ཨུ་རུ་སུའི་གྲུ་ཁ་གྲོང་ཁྱེར་ཝི་ལ་ཏ་ཝ་སི་ཏོག་ནང་དུ་ཕུ་ཏིན་དང་ཐེངས་དང་པོ་ཐུག་འཕྲད་གྲོས་མོལ་བྱུང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།